བར་གསུམ་དུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་རིང་ངས་ག་རེ་ཞུ་འདོད་བྱུང་ཞུ་བ་ན། ད་རྣམ་པ་ཚོ་ལ་ཡ། སྤྱིར་བཏང་ནས་ད་རྒྱ་ནག་ནས་བྱུང་བའི་གི་ནད་ཡམས་དེ་གི་རྐྱེན་པས་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་དེ་རྒྱལ་ཁབ་མང་པོ་ཞིག་གིས་ལོག་ཌའུན་བྱས་བྱས་ད། མི་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་དམིགས་བསལ་གྱིས་ད་ང་ཚོ་སྤྱིར་བཏང་ང་ཕ་ཡུལ་ལ་བསྡད་ཀྱི་ཡོད། ཨ་ནི་འདྲ་ཟེར་ན་ཕ་ཡུལ་ལ་ལོག་ཌའུན་བྱས་ནས་ད་ཟླ་བ་གསུམ་བཞི་འགྲོ་འགྲོ་འདུག་དེ་འདྲ་བྱས་ཙང་ནང་ལ་བསྡད་དེ་ནས་ད་ཅིག་མ་བྱས་ན་ཡང་སོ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 ་ཅིག་བྱས་གལ་སྲིད་མི་འདུག་འདྲ་འདི་བསམ་པ་ལ་ང་རང་གིས་ད་འདི་བསམ་བློ་འགྲོ་ཁོ་སོ་བ། ཡུ་ཊུབ་ཅིག་བཟོས་བྱས་ནི་ང་རང་གིས་ད་མ་ཡོང་པ་ལྟད་མོ་ག་འདྲས་ཡིན་པ་ཡིན་ན་ད་དེ་ནང་ལ་བླུགས་བྱས་ནི་དེ་འདྲས། རྣམ་པ་ཚོ་ལ་ཡ། འདྲ་འགྲོ། ཅིག་ལྟ་ཡ་ཡོང་ཡ་འགྲོ་དང་མ་ཡོང་པ་གི་ད། ལྟད་མོ་འདྲ་མ་འདྲ་གང་བྱུང་གང་བྱུང་མང་བྱུང་ག་རེ་བྱུང་བ་ཡིན་ན་ང་རང་གིས་དེ་འདྲ་ཞིག་བཟོ་ཡ་གི་བདེ་བ་འགྲོ་དང་འདྲ་ཞིག་སླེབས་སོང་། དེ་འདྲས་འདི་བསམ་པ་ལ་ནི་ཁ་སང་ཉེ་ཆར་རང་ད་ལྟ་ས་ག་ཟླ་བ་འདི་འགྲོ་བཞིན་པའི་རེད། ཨ་ནི་དེ་འདྲས་སོང་ཙང་ངས་ཁ་སང་ས་ག་ཟླ་བ་ལ་བི་ཌིའོ་ཅིག་བཟོས་ཡོད། འདི་ད་ངས་སྤྱིར་བཏང་ནི་ང་ལ་ཉམས་མྱོང་དང་འདྲ་འདྲ་ད་གང་ཡང་ཡོད་མ་རེད། དེ་ཡིན་པས་ནི་ད་ང་རང་གིས་འབད་བརྩོན་བྱས་ནི། ཅིག་བཟོས་ཡིན། དེ་ཡག་པོ་ཞུས་ད་ཆགས་མ་སོང་། ད་ཡིན་ནའི་དེ་ནི་མ་ད་ང་ཚོ་ཡར་རྒྱས་ལ་མཐའ་མེད་ཙང་། ཨ་ནི། མ་ཡོང་པ་ཡིན་ན་དེ་ཡག་པོ་བཟོ་ཡས་ཀྱི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡིན། ཨ་ནི་ད་དེ་རིང་ངས་ད་ས་ག་ཟླ་བ་དང་སྟབས་བདེ་བྱས་དེ་རིང་། ཨ་ནི། ང་ཚོ་སྔོ་ཚལ་གྱི་མོག་མོག་ཅིག་བཟོ་ཡས་ཡིན། སྔོ་ཚལ་གྱི་མོག་མོག་ཅིག་ཨ་ནི། འདི་ལ། ཨ་ནི་ངས་འདི་བཟོས་བྱས་ཕྱིན་ཡུ་ཊུབ་ནང་བླུགས་ཡིན། འདི་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། དེ་མ་ཟད་ལྷག་པར་དུ་ནི་མ་ཡོང་པ་ང་ཚོ་གི་བོད་དོན་སྐོར་ལ་ཡིན་ན་རེད། ད་ང་ཚོ་གི་རིག་གཞུང་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ག་རེ་ཡིན་པ་ཡིན་ན་ད། ང་རང་གིས་ད་མི་མང་ལ་ཕན་ཐོགས་ཡས་ཀྱི། དེ་འདྲའི་ལྟད་མོ་མང་པོ་ཅིག་ངས་ཡུ་ཊུབ་ནང་བླུགས་ཡིན། དེ་འདྲ་སོང་ཙང་ནི་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ད་འདི་པཱ་ལགས་རེད། པཱ་ལགས་པཱ་ལགས་རེད། ད་པཱ་ལགས་འདི་གཙང་མ་གཙང་མ་མ་བཀྲུས་པ་ཡིན་ན་ཡང་། འདི་ལ་ཀོ་རོ་ན་འཁེལ་ན་ཡང་། ཨ་ནི་ང་ཚོ་ཡང་ཨ་ཞང་རྣམས་ལ་སྐྱེན་གྱི་རེད་བ། དེ་བྱས་ཙང་གཙང་མ་བཀྲུ་དགོས་རེད། ནི་པཱ་ལགས་མང་ཙམ་མཆོད་རོགས་གནང་། པཱ་ལགས་མང་ཙམ་མཆོད་པ་ཡིན་ན་ག་རེ་ཡོད་རུང་འདི་གཟུགས་པོ་ལ་ཧ་ཅང་གི་ཕན་པོ་ཞེ་དྲག་ཡོད་རེད། ད་ནང་བཞིན་གྱི་ཁྲག་ཉུང་ཉུང་དེ་ཚོ་ལ་ནི་ཁྲག་མང་པོ་རྒྱས་ཕན་ཐོགས་རེད། ད་འདི་པཱ་ལགས་འདི་ཞིབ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 ་གཏུབ་དགོས་རེད། པཱ་ལགས་རེད། འདི་ཞིབ་ཞིབ་མ་གཏུབ་པ་ཡིན་ན་ནི་པགས་ནི་མཉམ་དུ་མིག་ཙམ་ཆེ་བོ་ར་ཨ་ནི་ཞིམ་པོ་ཞེ་དྲག་ཆགས་ཀྱི་མ་རེད། བྱས་ཙང་རྣམ་པ་ཚོ་རྗེས་མ་འདི་ཞིབ་ཞིབ་ཞིབ་གཏུབ་དགོས་རེད་ད། འདི་པ་ནི་རེད། པ་ནི། པ་ནི། ཨ་ནི་པ་ནི་ཞིབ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 ་གཏུབ་དགོས་རེད། པ་ནི་འདི་ཨེས་གཏུབ་དགོས་རེད་ད། ཞིབ་ཞིབ་ཞིབ་ཞིབ། པ་ནི་ཞིབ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 ་གཏུབ་དགོས་རེད། ཨ་ནི་པ་ནི་མཉམ་དུ་བཙོང་གཅིག་ཡིན་ན་ཨ་ནི་ཏིས་བྲོ་བ་ཅན་རེད། སྒོག་པ་དང་འདྲ་གས་བླུགས་མ་རེད། ག་ཅི་ལབ་ན་འདི་ལ་ཤ་ཡོད་མ་རེད་བ། ཤ་ཡིན་ན་ནི་སྒོག་པ་དང་འདི་བླུགས་རེད། གཞན་པ་ཞིག་བླུགས་མ་རེད། ཡ་ད་དེ། ཨོ། པ་ནི་དང་པཱ་ལགས། ཨ་ནི། ཙོང་། ཐ་མ་གཏུབ་བླུགས་ཚར་ཡིན། ད་ང་འདི་ལ་མ་ས་ལ་ཏིས་བླུགས་ཡ་རེད། ད་མ་ས་ལ་སྣ་ཁ་དེ་འདྲ་མང་པོ་ཞིག་ར་བླུགས་ཡ་མ་རེད་མ་ར། འདི་ལ་བི་ལེག་པེ་པར་ལས་འདི་ལ་ཡ་འདི་རང་ནི། Black pepper. འདི་སྤྱིར་བཏང་ནི་ཡག་པོ་རེད་ཡ། འདི་མང་པོ་ཞིག་ར་བླུགས་མ་རེད། ད་འདི་ཏིས་བླུགས་ན་འགྲིག་གོ། ཐུར་མ་གཅིག་ད་ཕྱེད་ཀ་ཙམ་ཅིག་ཨ་ནི་མིཊ་མ་ས་ལ་ཏིས་བླུགས། ཏིས་ཞིམ་པོ། ཏིས་བླུགས་ན་ཡང་ཊེསི་སླེབས་ར། འོ་འདི་བླུགས། ཨ་ནི་ཚྭ། ཚྭ་མ་བླུགས་ན་ཡང་བྲོ་བ་མེད་ར་བ། ཁ་ལག་ལ་ཚྭ་མེད་ན་བྲོ་བ་མེད་ཟེར་ར། ད་དེང་སང་མི་ཚང་མ་ཡང་ཡུ་ཊུབ་ལ་བལྟས་ཏེ་ཅེ་ལེན་ཇི་སྤྲད་མཁན་མང་པོ་འདུག་བ། ད་ངའི་ཅེ་ལེན་ཇི་འདི་ག་རེ་ལབ་ན་སོ་སོའི་ངོས་ནས་བཟོས་ཀྱི། མི་གཞན་ལ་this information འདྲ་བོ་ར་ནོ་ལེཇ་རག་ཡས། ད་ནང་བཞིན་ངས་ནི་སོ་སོ་བཟོས་པའི་ལྟོ་དེ་སོ་སོ་ཟ་ན་ཞིམ་པོ་ཡོད་རྒྱུ་ཅི་ཡོད་རྒྱུ་ཅི། དེ་འདྲ་རེད་ལབ་ཡིན་ད། འདི་འདི་རྩིབ་སྐོར་ད་འདི་ད་པ་ནི་ཡོད་ར་འདི་ཞིབ་ཞིབ་བཟོས་མིག་སབ་ཆུ་བོ་རེད་འདུག་འདི་ཞིམ་པོ་ཞེ་དྲག་ཞིག་རེད། ཨ་ནི་འདི་ནི་སྟེང་འོག་བརྩེགས་ནི། ད་ཡིན། འདི་སའི་ཛི་ཚང་མ་ཆེ་ཆུང་ལྡེམ་ལྡེམ་དུ་བཞག་ན་འགྲིག་གོ་རེད། ཡག་པོ་རེད། འདི་ད་མོག་མོག་ཡིན་དུས་ནམ་རྒྱུན་ནང་བཞིན་གྱི་ལྡེབ་ལྡེབ་དེ་བཟོ་ཡ་མ་རེད། རྡོག་རྡོག་དེ་བཟོ་ཡ་ར། འོ་དེ་བྱས་ནས་ཡིན། ད་ཨ་ཊ་ཚང་མ་བརྫིས་ཚར་ཡིན། ད་འགྲིག་སོང་། དེ་མོག་མོག་ཚང་མ་སའི་ཛི་དེ་ཆེ་ཆུང་དེ་གཅིག་པ་གཅིག་རྐྱང་དགོས་རེད་ལས་རོ། ཨ་ནི་ག་ཅི་ན་ན་འདི་མོག་མོག་དེ་རྡོག་རྡོག་དེ་བཟོ་ཡ་མ་རེད་ལས། ང་ཚོ་རིལ་རིལ་འགྲོ་བྱེད་ཡ་དེ་པོ་ཙི་རེད་ར། དེ་འདྲ་བོ་འགྲོ་བཟོ་ཡ་རེད། ཨ་ཊ་དེ་བརྫིས་ཚར་ཡིན། ཨ་ནི་ངས་ད་ལྟ་དཔེ་ཞིག་བསྟན་འོ་ཁྱེད་ཚོ་ལ། མོག་མོག་བཟོ་ཡས། འདི་འདྲའི་འགྲོ་རེད་ད་ཆེ་ཆུང་ཡ། འདི་སའི་འདི་ཏིས་ནག་རེད་ན་འགྲོ་རེད། ཨ་ནི་འདི་ཚལ་འདི། སབ་ཇི་མོག་མོག་འདི་མང་ཙམ་འདུག་ག་ཅི་ལབ་ན་འདི་ཆེན་པོ་ཅིག་རེད་བ། འུ་ཟེར་ནས་ཞིམ་མདོག་ཁ་པོ་འགྲོ་བཟོས་ར། ཨ་ནི་ཟ་ད་ཅིག་བྲོ་བ་འགྲོ་ཅིག་ཡོད་ར། ཨ་ནི་ཁ་ཆུ་ཁོ་ར་དེ་འདི་རེད། མ་རེད། ཨོ་དེ། ཞིམ་མདོག་ཁ་པོ་ཆགས་སེ། དེ་དེ་དེ་ཆགས་སོ། तो देखिए जिसमें एंटीबॉडीज ག་འདྲ་ཞིམ་མདོག་ཁ་པོ་ཆགས་དང་མ་तो ये एक ད་དང་ཌི་ཛའིན་དུ་ལྟ་ད་དེ་ཌི་ཛའིན་གཉིས་རེད་བ། ག་རེ་ཞིམ་མདོག་ཁ་པོ་འདུག मैजिक बुलेट या नहीं है। ད་ཟ་ཡ་རེད་བ། ད་ཚེ་ས་ཤ་ང་ཚོ་ཟ་ཡིན་ད། लेकिन इसके अलावा ཨོ་ད་ང་ཚོ་མོག་མོག་ཟས་ཚར་ཡིན། ད་ཟ་ཡིན། ཨ་ནི་ངའི་ཅིབ་གེ་སི་ཁོ་རང་བཀྲ་ཤིས་རེད། ངའི་གྲོགས་པོ་ཡ། ཨ་ནི་དེ་རིང་གི་མོག་མོག་འདི་ལ་ག་རེ་ཡོད་རེད་ལབ་ན། ད་འདི་ལ་འདི་ཡོད་མ་རེད། གང་ལོ་བེ་ཀིང་པོ་ཌར་དང་འདི་གས་ཀུ་ལུ་ཡོད་མ་རེད། འུ་ཅིང་དང་འདི། ཨ་ནི་ཞིམ་པོ་ཞིག་ཡོད་རེད། ས་ག་ཟླ་བ་ར། ཨ་ནི་སྔོ་ཚལ་མང་ཆེ་རོགས་གནང་ཟེར་རྣམ་པ་ཚོ། ཨ་ནི་སི་མེ་འདི་བྱས་ད་ཞིམ་པོ་ཞེ་དྲག་ཡོད་རེད། ཨེ་མ་སི་མེ་རེད། ཡ་བཀྲ་ཤིས་ཟ་ད། ཟ་ད། སི་མེ་ག་རེ། འདི་ཡང་སི་མེ་འདི་ལུང་ལ་ཞིམ་པོ་རེད། ཏེ་སི་ད། མོག་མོག་ཡང་བཟོ་ལྟ་གཉིས་ཡོད་རེད། དཔེ་སྙིང་རྗེ་བོ། ठीक है, मैं तुमसे वो कहानी सुनना चाहता हूँ। བོ་ཨ་འདྲ་འདི་ཅིག་ད། ཨོབ་ཆིན་ད། ཏེ་སི་ད། बहुत पुरानी बात है ये। हमारे पूर्वज उस चांद पर रहा करते थे। पर वहाँ पर राक्षसों का एक ग्रुप था, जिसने उस चांद पर कब्जा कर रखा था।